རྒྱུ་དེ་ལ་དགོངས་ནས་ས་སྐྱ་པ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ཀྱང་དལ་འབྱོར་མི་ལུས་ཐོབ་པ་འདི་ཕོ་རྒོད་ཐོབ་པ་མ་ལགས་ཏེ་བསོད་ནམས་བསགས་པའི་འབྲས་བུ་ཡིན་གསུངས་ནས། ད་ང་རང་ཚོ་ཚེ་སྔོན་བསོད་ནམས་བསགས་པའི་དབང་གིས་མིའི་ལུས་རྟེན་གཅིག་ཡོངས་སུ་ཐོབ་ཡོད་པ་རེད། དེ་ལྟ་བུ་ཐོབ་པའི་མིའི་ལུས་རྟེན་དེ་ཆུད་ཟོས་མི་རུང་བ་རེད། དཔེར་ན་ད་ལྟ་ང་རང་ཚོ་ཡར་འགྲོ་མར་འགྲོའི་ས་མཚམས་རྟ་ཁ་སྲབ་ཀྱིས་བསྒྱུར་བའི་དུས་དང་འདྲ་བ། ཡར་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ཡང་ད་ལྟ་གི་ལུས་རྟེན་འདིའི་ཐོག་ལ་ཡོད་རེད། ལེགས་ན་ཐར་བའི་གྲུ་གཟིངས་ལུས་འདི་ཡིན་གསུངས་པ་རེད། མར་ངན་སོང་གི་གནས་སུ་འགྲོ་བར་བྱེད་པ་ཡང་ད་ལྟ་ལུས་འདིའི་ཐོག་ན་ཡོད་རེད། ཉེས་ན་འཁོར་བའི་གཏིང་རྡོ་ལུས་འདི་ཡིན་གསུངས་ཡོད་རེད། བྱས་ནས་ཉེས་ནས་དམྱལ་བ་མནར་མེད་ཀྱི་བར་དུ་སྐྱེ་བར་བྱེད་པ་ཡང་མིའི་ལུས་རྟེན་འདི་གིས་སྒྲུབ་ཐུབ་ཀྱི་རེད། ལེགས་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཡང་མིའི་ལུས་རྟེན་གྱིས་སྒྲུབ་ཐུབ་པ་རེད། དེ་ལ་བརྟེན་ནས་དཔེར་ན་སྔོན་བྱོན་གྱི་བདག་ཉིད་ཆེན་པོ་རྒྱལ་བ་གོང་མ་རྗེ་བཙུན་མི་ལ་རས་པ་དང་མར་པ་ལྷོ་བྲག་པ་ཆེན་པོ་ལ་སོགས་པ་རྣམས་དང་། དེ་ནང་བཞིན་དུ་གྲུབ་ཆེན་བཻ་རོ་ཙ་ན་རྒྱལ་བ་ཀློང་ཆེན་རབ་འབྱམས་མཉམ་མེད་དྭགས་པོ་ལྷ་རྗེ་ལ་སོགས་པའི་དགེ་བའི་བཤེས་གཉེན་ཇི་སྙེད་ཅིག་ཡོངས་སུ་བྱོན་པ་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་ན། དེ་ནང་བཞིན་དུ་རྒྱ་གར་འཕགས་པའི་ཡུལ་དུ་ཡང་དེའི་བདག་ཉིད་ཆེན་པོ་གང་ན་གྲུབ་པ་དང་མཁས་པའི་གཙོ་བོ་ཇི་དང་ཇི་སྙེད་ཁྱུ་མཆོག་ལྟ་བུར་བྱོན་པ་དེ་ཚང་མ་ཡང་མིའི་ལུས་རྟེན་ཤ་སྟག་ལ་བརྟེན་ནས་དེ་ཡོངས་སུ་གྲུབ་པ། དེར་མ་ཟད་ཀྱི་དུས་གསུམ་གྱི་བདེ་བར་གཤེགས་པ་ཚང་མ་ཡང་སངས་རྒྱས་བཅོམ་ལྡན་འདས་རྣམས་ཡང་མིའི་ལུས་རྟེན་ལ་བརྟེན་ནས་སངས་རྒྱས་པ་དེ་འདྲ་ཡོངས་སུ་གསུངས་ཡོད་རེད་མ་གཏོགས། དུད་འགྲོའི་ལུས་རྟེན་ལ་སངས་རྒྱས་པ་དང་ལྷ་མ་ཡིན་གྱི་ལུས་རྟེན་ལ་སངས་རྒྱས་པ་དེ་འདྲ་གསུངས་མེད་པ་རེད། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་མིའི་ལུས་རྟེན་ནི་ཤིན་ཏུ་རྙེད་དཀའ་བ་རྙེད་ན་དོན་ཆེན་པོ་དང་ལྡན་པ་དེ་འདྲ་ཡིན་གསུང་དགོས་རེད། དཔེ་བཞག་ན་རིན་པོ་ཆེ་གསེར་གྱི་གླིང་གཅིག་ལ་སླེབས་པ་འདྲ་པོ་གསུང་དགོས་རེད། རིན་པོ་ཆེ་གསེར་དང་ནོར་བུས་གང་བའི་གླིང་གཅིག་ལ་མི་གཅིག་སླེབས་སོང་བ་ཡིན་ན། དེ་ཤིན་ཏུ་ནས་ཀྱང་དེ་ནི་བསྐལ་པ་བསོད་ནམས་བཟང་པོ་དང་བསོད་ནམས་མཐུ་ཆེན་པོ་དེ་འདྲ་ལ་ཆ་བཞག་གི་རེད། བྱས་ནས་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཡོད་སའི་གླིང་དེ་ལ་སོང་ནས་གང་ཡང་མ་ཁྱེར་ནས་ལག་པ་སྟོང་ལོགས་སུ་ཡོངས་སུ་ཕྱིན་ཡོང་ན། དེ་ཤིན་ཏུ་བླུན་རྨོངས་དང་གྱོང་ཆེན་པོ་དང་མི་ཤེས་པ་དང་གཏི་མུག་དང་དེ་འདྲ་རེད། དཔེ་དེ་ནང་བཞིན་དུ་ང་རང་ཚོ་ད་ལྟ་འཇིག་རྟེན་གྱི་ཁམས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་བའི་བསྟན་པ་རིན་པོ་ཆེ་ནོར་བུ་རིན་པོ་ཆེ་ཐང་མར་དུ་བརྡལ་བ་ལྟ་བུ་དགེ་བའི་བཤེས་གཉེན་རྣམས་ཀྱི་སྙན་བརྒྱུད་ཀྱི་གདམས་ངག་ཟབ་མོ་གང་དང་གང་ཞུ་བསམ་ན། གང་དང་གང་སྒོམ་བསམ་ན། ཉན་དུ་ཡོད་པ་དང་སྒྲུབ་ཏུ་ཡོད་པ་སྒོམ་དུ་ཡོད་པའི་དུས་ཚོད་བཟང་པོ་འདི་ལ་དེ་སོ་སོས་ཉམས་ལེན་མ་ནུས་ནས་ཆུད་ཟོས་བཏང་བཞག་པ་ཡིན་ན། ནོར་བུའི་གླིང་ལ་ཕྱིན་ནས་ང་རང་སྟོང་ལོགས་སུ་ཡོང་བ་དང་གཉིས་གཅིག་པ་ཡོང་གི་ཡོད་རེད། དེའི་རྒྱུ་རྐྱེན་ལ་བརྟེན་ནས་མི་ལུས་ཐོབ་པའི་དུས་ཚོད་འདིར་དེ་ནས་ཡང་དག་པར་སངས་རྒྱས་ཀྱི་བསྟན་པ་ལ་ཡོངས་སུ་འཇུག་པ་དང་། ཁྱིམ་པ་ཕོ་མོ་ཡིན་ན་ཡང་རང་རང་གི་རྟེན་དགེ་བསྙེན་གྱི་བསླབ་པ་ལེན་པ་དང་། བསྙེན་གནས་ཀྱི་ལ་ཡོངས་སུ་སྡོད་པ་དང་། དེ་ནང་བཞིན་དུ་མ་ཎི་བགྲང་བ་ཕྱག་འཚལ་བ། ཐ་ན་སྤོས་འཇག་གཅིག་མར་མེ་རྡོག་གཅིག་ཡོངས་སུ་བཀར་བ་ཡན་ཆད་ནས་དགེ་བའི་རྩ་བ་བསགས་པ་ལ་འབད་དགོས་ཀྱི་རེད། དགེ་བའི་རྩ་བ་ཆུང་ངུ་ཆུང་ངུ་བསགས་ན་རིམ་པས་མང་པོ་རེད་འགྲོ་གི་རེད། དགེ་བ་ཆུང་ངུ་དག་གིས་ཡང་། མི་ཕན་སྙམ་དུ་བརྙས་མི་བྱ། ཆུ་ཡི་ཐིགས་པ་བསགས་པ་ཡིས། སྣོད་ཆེན་རིམ་གྱིས་གང་བར་འགྱུར། གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡེ་མཛངས་བླུན་ལས་གསུངས་ཡོད་པ་རེད། དེ་ནས་དགེ་བའི་རྩ་བ་དགེ་བ་ཁ་སྦྱོར་ལག་སྦྱོར་གསུངས་ནས་ཆུང་ངུ་ཆུང་ངུ་བསྒྲུབས་ན་ཡང་མཐར་རིམ་པས་གང་ན་དགེ་རྩ་དེ་མང་པོ་ཡོངས་སུ་འགྱུར་འགྲོ་བ་ཡིན་པ་རེད། དེ་ལྟར་བྱས་ནས་མིའི་ལུས་རྟེན་ལ་སྙིང་པོ་ཡོངས་སུ་ལེན་དགོས་པ་ཤིན་ཏུ་གལ་ཆེན་པོ་ཡིན་པའི་ཕྱིར་ན། དལ་འབྱོར་སྙིང་པོ་ལེན་དགོས་རེད། མི་ལུས་ཐོབ་པ་དེ་ཡང་རྟག་པ་དང་བརྟན་པ་འདུག་འདུག་མཁན་དེ་འདྲ་ཅིག་མ་རེད། ལན་གཅིག་ཐོབ་པའི་མིའི་ལུས་རྟེན་ཅིག་ཐོབ་པ་དེ་ཡང་ཉམས་ལེན་བྱས་ནས་ཆོས་ལ་འཇུག་མ་ནུས་པ་ཡིན་ན་འདུས་བྱས་མི་རྟག་པའི་དབང་དུ་ཡོངས་སུ་སོང་ནས་ཤི་འགྲོ་དགོས་པ་ཡིན་པ་རེད། དེ་འདྲ་ལ་བརྟེན་ནས་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོས་ཚེ་ནི་ཉི་ཟེར་བཞིན་དུ་ཕར་ཕར་འགྲོ། འཆི་བདག་གྲིབ་སོ་བཞིན་དུ་ཚུར་ཚུར་འོང་། ད་ནི་ཚེ་རྒས་ཉིན་ལྷག་ཅུང་ཟད་འདིར། ཡང་དག་དམ་པའི་ཆོས་ལ་བརྩོན་པར་གྱིས། ཡོངས་སུ་གསུངས་ཡོད་རེད། དཔེར་ན་གནས་པའི་ཚེ་ནི་ཉི་མ་ནུབ་རིར་དུ་ཡོངས་སུ་ཕྱོགས་པའམ། ང་རང་ཚོ་འཇིག་རྟེན་གྱི་ཁམས་འདི་ན་ཉི་མ་འདི་སྐད་ཅིག་སྐད་ཅིག་རེ་བཞིན་དུ་ཉི་མ་ནུབ་ཕྱོགས་ལ་ཕྱོགས་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་ཆུ་ཚོད་ཀྱི་ག་རི་འདྲ་པོ་ཅིག་ན་སྐད་ཅིག་སྐད་ཅིག་རེ་མི་ནིཊ་རེ་རེ་བཞིན་དུ་དེ་ནུབ་ནས་ཆུ་ཚོད་གང་ན་24ལ་ཁོང་བསྙེགས་ནས་རྫོགས་པའི་ཅ་ལག་ལ་བསྙེགས་ནས་འགྲོ་གི་རེད། དེའི་ནང་གི་སྐར་མ་གཅིག་ཡོངས་སུ་ཟད་པ་ཡིན་ན་ཡང་ཁོང་གང་ན་ག་རི་གཅིག་ལ་ལོ་30གི་འདུག་ཡག་གི་ཅ་ལག་བཟོས་ཡོད་ན་སྐར་མ་གཅིག་ཟད་ན་ལོ་30གི་ནང་ནས་སྐར་མ་གཅིག་ཟད་ཚར་བ་རེད། 10ཐམ་པ་ཟད་ན་དེ་ནས་30འདུག་ཡག་གི་ཅ་ལག་ནང་ནས་10ཐམ་པ་ཁོ་རང་འགྲོ་ཚར་བ་རེད། རྒས་ས་གི་ས་ལ་ཁོང་མེད་ས་གི་ས་ལ། དཔེ་དེ་ནང་བཞིན་དུ་ང་རང་ཚོ་འཇིག་རྟེན་གྱི་ཚེ་ཡང་ཉི་མ་གཅིག་འགྲོ་ན་ཡང་དེ་ཤི་བའི་ཉི་མ་ལ་ཆོག་གོ་རེད། གཉིས་འགྲོ་ན་ཡང་ཤི་བའི་ཉི་མ་ལ་ཆོག་གོ་རེད། སྐར་མ་གཅིག་ཐ་ན་དབུགས་འགྲོ་གོང་གི་རྒྱུ་བ་ཡན་ཆད་ཤི་བ་ལ་ཕྱོགས་ནས་འགྲོ་གོ་རེད། རྒྱུ་དེ་ལ་བརྟེན་ནས་མགོན་པོ་ཀླུ་སྒྲུབ་ཀྱིས། ཚེ་འདི་ནི་མ་རླུང་གིས་བཏབ་པ་བཞིན། ཆུའི་ཆུ་བུར་ལས་ཀྱང་མི་རྟག་ན། དབུགས་འབྱུང་དབུགས་རྔུབ་གཉིད་ཀྱིས་ལོག་པ་ལས། ས་ཁོམ་གང་རུང་འདི་ནི་ངོ་མཚར་ཆེ། ཡོངས་སུ་གསུངས། འཇིག་རྟེན་ཁམས་ན་ཚེ་ཐར་ཡོད་མ་ཡིན་གསུང་གི་རིན་པོ་ཆེ་གིས་གསུངས་ཡོད་རེད། བྱས་ནས་དཔེ་ཆ་བཞག་ན་ང་རང་ཚོ་གི་ཚེ་འདི་གནོད་པ་མང་ལུགས་ལ་བལྟས་ན་དབུགས་གཅིག་ཕྱིར་བཏང་ནས་སླར་དབུགས་རྔུབ་ཏུ་ཡོད་པ་ཡང་དཔེར་ན་ངོ་མཚར་ཆེན་པོ་གི་གནས་འདྲ་པོ་དེ་འདྲ་ཅིག་རེད་གསུངས་ཡོད་རེད། རྒྱུ་འདི་ལ་བརྟེན་ནས་རྒྱ་གར་གྱི་པཎྜི་ཏ་སློབ་དཔོན་ཨ་རིན་དེ་བ་ཞེས་བྱ་བའི་ཞལ་ནས། འཆི་བའི་རྐྱེན་ནི་ཤིན་ཏུ་མང་། འཚོ་བའི་རྐྱེན་ནི་ཤིན་ཏུ་ཉུང་། དེ་ཡང་འཆི་བའི་རྐྱེན་དུ་འགྱུར་ཡོངས་སུ་གསུངས། འཆི་བའི་རྐྱེན་ནི་དགྲ་ཡིས་བསད་པ་དང་། མཚོན་གྱིས་བསད་པ་དང་། གནམ་ལྕགས་ཐོག་གིས་བསད་པ་དང་། དེ་ནང་བཞིན་དུ་གང་ན་ནད་ཀྱིས་མནར་བ་དང་། གྲིབ་ཀྱིས་ཟིན་པ་དང་། གཟའ་གདོང་ཐུག་ལྟ་བུས་ཤི་བ་དང་། གླང་ཐབས་ལྟ་བུས་ཤི་བ་དང་། ཟས་གང་ན་ཟ་ཉེན་ལྟ་བུས་ཤི་བ་དང་། སྤྱོད་ལམ་བསྟེན་ཉེས་ལྟ་བུས་ཤི་བ་ལ་སོགས་པ་ཤི་བའི་རྣམ་པ་ནི་མཐའ་ཡས་པ་གྲངས་མང་པོ། ད་ལྟ་སྐད་ཅིག་མ་གཅིག་ལ་བདེ་བར་ཡོད་ཀྱང་ད་ལྟ་ཉིད་དུ་གློ་བུར་དུ་ཡོངས་སུ་ཤི་འགྲོ་བ། གཏམ་བཤད་འཕྲོ་དང་ཟས་ཟ་འཕྲོ་དང་གོས་གྱོན་བཞིན་པ་དེ་ནང་བཞིན་དུ་ཡོངས་སུ་ཤི་འགྲོ་བ་འཆི་བ་ཟེར་མཁན་དེ་འདྲ་གྲངས་མང་པོ་ཅིག་གི་ཕྱོགས་ནས་ཡོང་དགོས། དཔེར་ན་གནས་པའི་ཚེ་ནི་མར་མེ་ལྟ་བུ་ཅིག་ལ་ཆ་བཞག་ཡོད་རེད། འཆི་བའི་གི་རྐྱེན་དེ་ནི་རླུང་སིབ་ལྟ་བུ་ཅིག་ལ་ཆ་བཞག་ཡོད་རེད། རླུང་དེ་ཉིད་ཕྱོགས་ག་ས་ནས་ཡོངས་སུ་རྒྱུ་ནས་ཡོང་དགོས་པ་ཡིན་ཙང་ནས། གནས་པ་མར་མེ་གཅིག་ཐང་ཁ་ལ་སྤར་ནས་བཞག་ན་དེ་ཡར་དེ་མར་དེ་ནས་ཁོང་ག་ན་བསད་པའི་ཅ་ལག་དེ་ཤིན་ཏུ་མང་བ་དང་འཚོ་བའི་ཅ་ལག་དེ་ཤིན་ཏུ་ཉུང་བ། དཔེར་ན་དེ་འདྲ་པོ་ཅིག་ཡིན་པས་རྫོགས་ཆེན་དཔལ་དགེ་རིན་པོ་ཆེ་ཞལ་ནས་ལྕེ་ནས་ཁ་ན་བཏང་ནས་གོད་ཀྱི་ཆེ་ལུགས་ལ་འོག་ནས་འཕེལ་གྱི་མང་ལུགས་ལ་གསུངས་ནས། མཐོ་རིས་གསུམ་གྱི་སེམས་ཅན་འདི་དཔེར་ན་གོད་ཀྱི་ནང་ལ་ཡོས་ཁྲ་བླུགས་པ་བཞིན་དུ་དངོས་ཐག་བཅད་པ་ལ་དཔེ་བཞག་ནས་གསུངས་པ་རེད། འོག་ངན་སོང་གི་སེམས་ཅན་རྣམས་ནི་རྩམ་པ་འབབ་པ་འདྲ་པོ་ལ་དཔེ་བཞག་ནས་གསུངས་ཡོད་རེད། འཆི་བདག་གཤིན་རྗེ་དེའི་ཁ་ནང་ན་ཁམས་གསུམ་འཁོར་བའི་སེམས་ཅན་རྣམས་འགྲོ་ཡོད་པ་དེ་འདྲས་གསུངས་པ་རེད། དེ་ཡོངས་སུ་གསུངས་པ་ལ་བརྟེན་ནས་དཔལ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོའི་ཞལ་ནས། སྐྱེ་གནས་གང་ན་མི་རྟག་སྲིན་པོའི་སོ་བར་ན། ཁམས་གསུམ་སེམས་ཅན་རྟག་ཏུ་རྒྱུ་ཞེས། འདུ་བྱེད་མི་རྟག་པ་འཆི་བདག་གཤིན་རྗེ་གི་ཁ་གདངས་པའི་སོ་ཡི་བར་ལ་ང་རང་ཚོ་སེམས་ཅན་ཚོ་འགྲོ་གི་ཡོད་རེད་གསུངས་པ་རེད། དཔེར་ན་གཤིན་རྗེ་གི་ཁ་གདངས་ཡོད་པའི་མི་གཅིག་གཤིན་རྗེ་གི་ཁའི་ནང་ལ་ཁོང་ཕར་རྒྱུག་རྒྱུག་ཚུར་རྒྱུག་རྒྱུག་དེའི་སོ་གི་སྒང་ལ་ཁོང་གི་འདོད་ཡོན་ལྔ་ལ་རོལ་བ་དང་རྩེད་མོ་རྩེ་བ་དང་གླུ་དང་གར་ལ་སོགས་པ་བརྩོན་པ་དང་དེ་འདྲའི་གི་བྱ་བ་ལ་བརྟེན་ནས་གཅན་གཟན་ཆེན་པོ་གཅིག་གི་ཁ་གདངས་ཡོད་པའི་སོ་གི་བར་ལ་འགྲོ་འདུག་པ་ཡིན་ན། སྔ་ཕྱི་མེད་པ་ཁ་དེ་བཙུམ་གྱི་རང་རེད། ཁ་དེ་སྔ་ཕྱི་ག་དུས་བཙུམ་ཡོང་ན་ཁོང་ཤི་གི་རང་རེད། དཔེར་ན་དེ་འདྲ་པོ་ཅིག་ཡིན་དུས་མི་རྟག་སྲིན་པོའི་སོ་བར་ན། ཁམས་གསུམ་སེམས་ཅན་རྟག་ཏུ་རྒྱུ་གསུངས། ང་རང་ཚོ་མཐོ་སྲིད་པའི་རྩེ་མོ་ནས་དམའ་ན་རག་དམྱལ་བའི་བར་ཡན་ཆད་དེ་མི་རྟག་སྲིན་པོ་འདི་གི་ཁ་ནང་དུ་མ་ཆུད་པ་ཅི་ཡང་མེད་པ་རེད། དེའི་མི་རྟག་སྲིན་པོ་གི་ཁ་དེ་སང་ཉིན་བཙུམ་གི་རེད། གནངས་ཉིན་བཙུམ་གི་རེད། ད་རིང་བཙུམ་གི་རེད། ཁོང་ཁ་ག་དུས་བསྡད་ཀྱི་རེད། ཁོང་དུས་ལ་ངེས་པ་མེད་པ་ཅིག་རེད། དེ་ཁ་དེ་ག་དུས་བསྡད་ཡོང་བ་ཡིན་ན་ང་རང་ཚོ་ཤི་བ་ཅིག་རེད། རྒྱུ་འདི་ལ་དགོངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་པོ་ཆེན་པོ་ཁོང་གི་ཡབ་རྒྱལ་པོ་ལ་གདམས་པ་ལས་ཀྱང་། དཔེར་ན་ལྕགས་ཀྱི་རི་བོ་ཆེན་པོ་དེ་ནས་ནམ་མཁའི་ཁམས་སུ་ཤོང་བ་བཞི་ཕྱོགས་བཞི་ན་ཡོད་ན། དེའི་ནང་ན་སེམས་ཅན་གྲངས་མེད་པ་མང་པོ་ཅིག་རི་ཆེན་པོ་བཞི་དེའི་བར་ལ་ཐང་ཁ་ཆེན་པོ་ཅིག་ཡོད་ནས། དེ་ལ་གླུ་དང་གར་དང་བྲོ་ལ་སོགས་པའི་རྩེད་མོ་བྱས་ནས་སྡོད་ཡོད་པ་ཡིན་ན། རི་བཞི་དེ་ཕྱོགས་བཞི་ནས་དུས་གཅིག་ལ་ལོག་བཞག་པ་ཡིན་ན། དེའི་ནང་ན་གནས་པའི་སེམས་ཅན་དེ་ཚང་མ་ཡང་དེ་ནས་བྲོས་ས་དང་འགྲོ་ས། གབ་ས་དང་སྐུང་ས། སྐྱབས་དང་སྐྱོབ་པ་གང་ཡང་མེད་པར་ཤི་རྒྱུ་ཉག་གཅིག་ཏུ་ཐག་ཆོད་པ་ཡིན་གསུངས། དཔེར་ན་དེ་ནང་བཞིན་དུ་ང་རང་ཚོ་སྐྱེ་བའི་གི་རི་བོ། འཆི་བའི་གི་རི་བོ། རྒ་བའི་གི་རི་བོ། ན་བའི་གི་རི་བོ། སྐྱེ་རྒ་ན་འཆི་ལྕགས་ཀྱི་རི་ཆེན་པོ་ཞིག་ཕྱོགས་བཞི་ན་བསྐོར་ཏེ་ཡོང་སོང་བ་དེའི་བར་ལ་ང་རང་ཚོ་སྐྱེས་ནས་སྐྱེས་ནས་མ་ཤི་གི་བར་གྱི་བསམ་བློ་དེ་མ་བྱུང་ནས། ང་ད་དུང་ཡུན་རིང་ཅིག་ལ་འདུག་ས་ཡོད། མང་པོ་ཅིག་བྱེད་ཀྱི་ཡོད་བསམ་ནས། དེ་ནས་འཇིག་རྟེན་ཚེ་འདིའི་སྣང་ཤས་ལ་ཞེན་ནས་འགྲོ་ནས་འགྲོ་ནས་འགྲོ་སྡོད་པར་བྱེད་པའི་སྐབས་སུ། གནས་པའི་ཚེ་ཡི་སྙིགས་མ་ནི་རིམ་པས་ཤི་འགྲོ་གི་ཡོད་རེད། དེ་ནི་ནམ་ཞིག་ན་འཆི་བདག་གཤིན་རྗེ་གི་ཁ་གི་ནམ་བཙུམ་པ་དང་། སྐྱེ་རྒ་ན་འཆིའི་ཆུ་བོ་ཆེན་པོ་རི་མགོ་བཞི་ནམ་འགྱེལ་ཡོང་བ་མི་ཤེས་པ་རེད། གཅིག་འགྱེལ་ཡོང་སྐབས་སུ་ཚེ་ཟད་ནས་འཆི་བ་ལ་སངས་རྒྱས་སྨན་བླས་དབང་བསྐུར་རྒྱུ་མེད། ཕྱག་ན་རྡོ་རྗེ་སྲུང་སྐྱོབ་བྱེད་རྒྱུ་མེད། དེ་འདྲས་གསུངས་པ་རེད། དེ་ལྟར་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་མ་ཤི་བའི་སྐབས་སུ་ཚང་མས་ཆོས་བྱེད་དགོས་པ་རེད། ཤི་རན་པའི་སྐབས་སུ་ཆོས་བྱེད་ཀྱང་འཕྱི་སོང་བ་རེད། གུ་རུ་རིན་པོ་ཆེ་ཞལ་ནས་ནམ་མཁའི་བང་ལ་བར་དོར་འཁྱག་ལེན་བཞིན་དུ་འཁྱམས། མཐོ་རིས་དྲན་འདོད་དེ་ལ་དཀའ་ལས་ཡོད་གསུངས། ཤི་རན་པའི་སྐབས་སུ་ཆོས་བྱེད་པ་ཤིན་ཏུ་ཁག་པོ་ཡིན་གྱི་རེད། དེ་ལྟར་བྱས་ནས་ད་ལྟ་གནས་པ་ཚེ་ཉི་མ་ད་ལྟ་གནས་པའི་སྐབས་སུ་ང་རང་ཚོ་མིའི་ལུས་རྟེན་ཡང་ཐོབ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡང་མཇལ། དགེ་བའི་བཤེས་གཉེན་རྣམས་ཀྱང་ཕྱོགས་གང་ན་བཞུགས་ཡོད་པའི་སྐབས་འདི་ལ། མིའི་ལུས་རྟེན་ཆུད་ཟོས་ཡོངས་སུ་མི་བྱེད་ནས། ལོ་ཆེན་པོ་ཡིན་ན་འདྲ། ཆུང་ཆུང་ཡིན་ན། འབྲིང་པོ་སུ་འདྲ་པོ་ཅིག་ཡིན་ན་ཡང་ཆོས་སྒྲུབ་ན་འགྲུབ་ཀྱི་ཡོད་པ་ཅིག་རེད། འགྲུབ་ཏུ་མེད་པ་ཅིག་མ་རེད། ཆོས་གང་སྒྲུབ་ན་ཡང་སྒོམ་ན་རྒྱུད་ལ་སྐྱེ་བ་ཆོས་ཉིད་ཡིན་གསུང་གི་ཡོད་རེད། བྱས་ནས་གང་ན་ཆོས་ཡོངས་སུ་སྒྲུབ་པ་ལ་རང་རང་སོ་སོའི་སྐལ་བ་དང་འཚམ་པ། ཁམས་དང་དབང་པོའི་ག་ཚད་ཅིག་གིས་བསྟུན་ནས། དེ་དང་ནུས་པ་ཁམས་དབང་གི་ག་ཚད་ཅིག་སྒྲུབ་ནུས་ན་ཡང་སོ་སོའི་ནུས་པ་དང་བསྟུན་ནས། ཟག་བཅས་དགེ་བའི་བསོད་ནམས་ལ་ཕྱག་འཚལ་བ་དང་བསྐོར་བ་བྱེད་པ། མ་ཎི་བགྲང་བ་ལ་སོགས་པ་དང་། དེ་ནས་ཟག་མེད་ཏིང་ངེ་འཛིན་གྱི་དགེ་བ་བསྐྱེད་རིམ་དང་རྫོགས་རིམ་མན་ངག་ལ་མཉམ་པར་འཇོག་པ་ལ་སོགས་པ་དང་། དེ་འདྲའི་གི་དེ་ནས་འཇིག་རྟེན་པ་རྣམས་ཡིན་ན་ཐ་ན་ཚ་ཚ་རེ་ཡོངས་སུ་འདེབས་པ། མ་ཎི་རེ་དར་ལྕོག་རེ། དེ་ནང་བཞིན་དུ་མར་མེ་རྡོག་རེ་ཕུལ་བ་ལ་སོགས་པ། སོ་སོའི་གང་ན་དེ་འདྲའི་ཚེ་འདི་བའི་ཕྱི་མའི་ཤུལ་ཐག་རང་ཡོངས་སུ་སོང་བ་རེད། རྗེ་མི་ལ་རས་པས་རྒྱུ་དེ་ལ་ཡོངས་སུ་བརྟེན་ཏེ་དཀར་པོ་དགེ་བའི་ལས་ལམ་ཅི་ནུས་སུ་འབད་པ་ནི་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཅིག་ཡིན་གྱི་ཡོད་རེད། དེ་ལྟར་ཡིན་པའི་རྒྱུ་མཚན་ལ་ཡོངས་སུ་བརྟེན་དུས། དེ་ནས་དགེ་བའི་ལས་ལམ་སྒྲུབ་པ་ཤིན་ཏུ་གལ་ཆེན་པོ་རེད། དགེ་བ་ཆུང་ངུ་ཅིག་ཡིན་ན་ཡང་བསོད་ནམས་དཔག་ཏུ་མེད་པ་འབྱུང་གི་རེད། འདི་ཙམ་ཞིག་ཆུང་ཆུང་རེད་བསམ་ནས་རྙེད་ཀྱི་མེད་པ་རེད། རྒྱལ་པོ་གསལ་རྒྱལ་ཞེས་བྱ་བའི་སྔོན་གྱི་རྒྱ་གར་གྱི་རྒྱལ་པོ་ཆེན་པོ་དེ་ཡང་སྔོན་སྔ་མོ་དེ་ནས་བྲམ་ཟེ་ཁྱེའུ་ཅིག་གི་སྐྱེ་བ་ལེན་པའི་སྐབས་སུ། རང་སངས་རྒྱས་ཅིག་ནགས་གསེབ་ན་ཕེབས་ཡོང་དགོས་པ། ཁོང་དེ་ལ་དད་པ་སྐྱེས་ནས་ཁོ་རང་གི་སེམས་ཅན་འཚོ་ནས་འགྲོ་དགོས་ངེས་གཞན་གྱི་བླ་མའི་བྲན་མི་རེད། བྲན་མི་དེ་ཉིད་ཀྱིས་རང་གི་དེ་ནས་ཉི་མ་གཅིག་ཟ་ཡག་གི་ལྟོ་ཚྭ་མེད་པའི་ལན་ཚྭ་ཟན་དྲོན་པོ་ཅིག་ཁྱེར་ཡོད་རེད། དེ་རང་སངས་རྒྱས་གཅིག་ལ་ཕུལ་བའི་བསོད་ནམས་ལ་བརྟེན་ནས། དེའི་སྨོན་ལམ་གྱི་གཞུག་མ་ལ་དེ་ནས་རྒྱལ་པོ་གསལ་རྒྱལ་གྱི་དགེ་བའི་འབྲས་བུ་ཐོབ་ཚུལ་དེ་འདྲས་གསུངས་པ་རེད། ཆོས་ཀྱི་རྒྱལ་པོ་དྷརྨ་ཨ་ཤོ་ཙཀ་ཞེས་པའི་རྒྱ་གར་གྱི་དེ་ནས་ཙཀ་ཝར་ཏི་ཡོངས་སུ་སོང་ནས་རྒྱ་གར་གྱི་སྟོབས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན་ཚུལ་ཡང་གསུང་དགོས་རེད། དེ་ཡང་སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་ཁབ་ལ་ཕེབས་པར་བྱེད་པའི་སྐབས་སུ་ཁྱེའུ་ཆུང་ཆུང་ཅིག་གི་སྐྱེ་བ་བླངས་ནས། དེས་སངས་རྒྱས་བཅོམ་ལྡན་འདས་ལ་བྱེ་མ་སྤར་གང་ཡོངས་སུ་ཕུལ་བ། དེའི་བསོད་ནམས་ཀྱི་རྣམ་པར་སྨིན་པས་མ་འོངས་པ་ན་གྲོང་ཁྱེར་སྐྱར་ནར་ཞེས་བྱ་བར་ཆོས་ཀྱི་རྒྱལ་པོ་མྱ་ངན་མེད་དུ་ཡོངས་སུ་སྐྱེས་ནས། དེ་དེ་ཉིད་ཀྱིས་དེ་བཞིན་གཤེགས་པའི་བསྟན་པ་ལ་ཞབས་ ཅི་ཡོང་ཟེར་ཆེད་དུ་སངས་རྒྱས་ཀྱིས་ལུང་བསྟན་ནས་དེ་འདྲས་གསུངས་ཡོད་རེད། དཔེར་ན་སངས་རྒྱས་ཞིང་དག་པ་དང་ཡོངས་སུ་འཕྲད་པའི་སྟོབས་ཀྱིས་བྱེ་མ་སྤར་གང་གི་རྒྱལ་པོ་ཨ་ཤོ་ཅེས་བྱ་བའི་བསོད་ནམས་ཀྱི་དགེ་བའི་འབྲས་བུ་འབྱུང་ཚུལ་དང་། རྒྱལ་པོ་གསལ་རྒྱལ་གྱི་སྟོབས་དང་མངའ་ཐང་ཡང་ཟན་དྲོན་ལན་ཚྭ་མེད་པ་གཅིག་ལས་འབྱུང་ཚུལ་དེ་འདྲས་ཡོངས་སུ་གསུང་གི་ཡོད་རེད། དེ་ལྟ་བུ་ཡིན་དུས་ཀྱི་དེ་བསོད་ནམས་བྱས་པ་དེ་ཉིད་གང་ན་ཆུང་རིམ་ནས་ཡོངས་སུ་བསགས་ན་ཡང་དགེ་བའི་འབྲས་བུ་ཆེན་པོ་ཡིན་གྱི་རེད། རིག་འཛིན་འཇིགས་མེད་གླིང་པས་ཇི་ལྟར་ཡལ་འདབ་དཔག་ཚད་ཙམ་འཕེལ་བ་ཨ་ཤྭཏྠ་ཡི་འབྲས་བུ་འཁྲིལ་པ་བཞིན། ཡོངས་སུ་དཔེར་ན་ཤིང་ཨ་ཤྭཏྠ་ཞེས་བྱ་བ་དེ་ལོ་རེ་ལ་ཡལ་ག་དཔག་ཚད་རེ་ཙམ་དུ་འཕེལ་བར་ཡོངས་སུ་འགྱུར་ལ། དེའི་དཔག་ཚད་ཀྱི་འཕེལ་མང་ཉུང་དང་ད་དུང་དགེ་སྡིག་གི་འབྲས་བུ་གི་འཕེལ་མང་ཉུང་བྱས་ན་དགེ་སྡིག་གི་འབྲས་བུ་གི་འཕེལ་མང་ཉུང་དེ་ཉིད་ཀྱི་སྟོབས་ཆེ་ཚུལ་དེ་འདྲ་ཡོངས་སུ་གསུང་གི་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་ཀྱི་དགེ་བའི་འབྲས་བུ་ཆུང་རིམ་ནས་ཡོངས་སུ་བསགས་ནས་དེ་རང་རང་སོ་སོས་བྱས་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་འབྱུང་བའི་རྒྱུ་དེ་འདྲ་ཡིན་གྱི་རེད། དེ་འདྲ་ལ་བརྟེན་ནས་ཚེ་འདི་ལ་རྒྱུ་སྦྱིན་པ་ཟས་སྦྱིན་པ་ནོར་སྦྱིན་པ་ཐ་ན་སྤྲང་པོ་གཅིག་ལ་སྤྲང་རྒྱུ་གཅིག་ཡོངས་སུ་སྟེར་བ་ཡན་ཆད་ཡང་བསོད་ནམས་དགེ་བའི་ཚོགས་སུ་ཡོངས་སུ་སོང་ནས་རང་རང་ལ་ཚེ་རིང་བ་དང་ལོངས་སྤྱོད་ཆེ་བ་དང་དེ་ནས་འཁོར་མང་བ་དང་ནོར་དང་ལྡན་པ་དེ་འདྲ་ཡོངས་སུ་འབྱུང་གི་རེད། ཚེ་ཕྱི་མ་ཡང་རིམ་པས་ལྷ་དང་མིའི་ལུས་རྟེན་ཐོབ་ནས་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྐབས་སུ་ཡང་དེ་སྦྱིན་པ་བྱིན་པའི་རྣམ་སྨིན་ལ་བརྟེན་ནས་སངས་རྒྱས་ཀྱི་ཞིང་དག་པ་དང་དེ་ནང་བཞིན་དུ་འཁོར་ཡོངས་སུ་དག་པ་དང་དེ་འདྲའི་གི་སྐབས་ན་ཕུན་སུམ་ཚོགས་པའི་ཞིང་དག་པའི་ཞིང་ཁམས་ལ་མངའ་དབང་བསྒྱུར་བ་ལ་སོགས་པ་དེ་འདྲ་ཡོངས་སུ་འབྱུང་བས་ན་དེ་ནས་བསོད་ནམས་དཔག་ཏུ་མེད་པ་འབྱུང་ནས་སྦྱིན་པ་བཏང་བ་ཡིན་ན་དེ་འདྲ་ཡིན་གྱི།